ཕལ་ཆེར་མྱི་མང་བོ་ཡིན་གི་འདྲ་གི་རེད། ཕལ་ཆེར་མྱི་རེ་རེ་ཡིན་གི་འདྲ་གི། ཕལ་ཆེར་རང་གཅིག་པུ་ཡིན་གི་འདྲ་གི་རེད། ད་དེའི་རྐྱེན་དུ་ཡང་ན་གཙོ་བོ་རྡོ་རྗེ་པོ་དེ་ཁ་རེད། ཁ་དང་གཟབ་གཟབ་གུར་གུར་གྱིས་རེད་ཨ། བླ་མ་རིན་པོ་ཆེ་ངག་དག་པའི་སྐབས་དེ་ན་ད་ངག་གི་ནི་ཉེས་པ་ཐམས་ཅད་འབྱུང་ནི་རེད། དེ་ཡིན་ན་དགྲ་དང་ཟིན་འདི་ཀྱི་ར་ཕར། ལུས་དང་སེམས་ལས་ཀྱི་ར་ཉུང་། ངག་ལས་ཀྱི་ར་ཤིན་ཏུ་མང་། དེ་ཕྱིར་ངག་རྣམས་བརྟགས་ཏེ་བཤད་ཟེར་རེད། ངག་གི་སྐད་ཆ་དེ་ཁ་མི་གང་མི་མ་བཤད་ན། སྔུན་ན་ཉན་པའི་མྱི་གསུམ་ཡོད་ཟེར་རེད། རྒྱབ་ན་ལྟ་བའི་མྱི་གསུམ་ཡོད་ཟེར་རེད། དེ་ཡིན་ནས་བཟུང་སྟེ་བཤད་གང་ཡིན་ནའང་གཟབ་གཟབ་དགོས་ནི་རེད། ཕྱིར་ད་རེས་ཀྱི་དུས་སྐབས་དེ་ན་མིན། དེ་དང་གནས་སྐབས་ཀུན་ཏུ་མི་ཚེ་གང་བོ་དེ་ལ་ཡང་ན། དེ་སྐད་ཆ་དེ་བཤད་ན་གི་ཞིག་གིས་དགའ་བོ་དགའ་མོ་ཅིག་ཚིག་གི་བཀོད་དེ་ཟེར་ཐུབ་མ་གི་ཆེ་བོ་ནི་མི་ཉན་མི་ནི། དེ་ནས་བཟུང་སྟེ་ཨ་དེ་གི་ཆེ་རྔོན་པ་ཨ་དེ་ཁ་ཡིན་འཇབ་ཀ་གི། ཁོ་ཆུང་ཆུང་ནི་མི་ཉན་མི་ནི་རུ་བྱང་ངོ་མོ་ལུག་ག་འཇབ་ཀ་གི་ཟེར་གྱི་ཟིག་ཚིག་པ་ཡོད་འུ་ལྟར། དེ་ལྟ་བུ་ཟིག་རེད། ད་རང་གི་རང་ཡིན་མདོག་མི་ག་ཙམ་ཟིག་རང་གི་རང་ཐག་མི་ཆོད་ཀྱང་མ་གི། རང་གི་སྐད་ཆ་བཤད་མི་ཤེས་ཀྱང་མ་གི། རང་ཡིན་ན་དབང་ཆ་ཆེ་བོ་ཟིག་ཀྱང་ཅི་ཡང་མ་གི། དེ་རང་གི་སྐད་ཆ་དང་གཟབ་གཟབ་གུར་གུར་གྱི་སྐད་ཆ་དེ་ཤོད་དོ། དེ་ངའི་སྐད་དེ་ཡིན་ན་ཡང་ནི་ལྷག་དོན་རྣམ་པ་གསུམ་པོ་དེ་ནི་ད་སེམས་ཅན་སུས་ཀྱང་ནི་རེད་ཡ། སེམས་མི་གཅིག་གི་དེ་དག་གཅིག་རང་གི་དམ་བཅའ་ཆོས་དང་འཇིག་རྟེན་གང་ན་དམ་བཅའ་དམ་མོ་ཟིག་བཤད་ཀྱི་དེ་དག་གཉིས། བླ་མ་དཀོན་མཆོག་གསུམ་སྲོག་གི་ཕྱིར་དུའང་མི་རུང་བའི། དེ་དག་གསུམ་པོ་དེ་ཅི་ད་ནི་ད་ང་གསོན་ན་ཡང་ནི་ངའི་ཁ་ལ་དེ་ཡིན། ང་ཤི་ན་ཡང་ངའི་ཁ་ཆེམས་དེ་ཡིན། དེའི་རྒྱུན་དུ་ཡང་ངའི་སློབ་སྟོན་འདི་དེ་ཡིན། དེ་མ་གཏོགས་ནི་ང་བཤད་བཤད་གཞན་ཟིག་ཅིག་མ་གི། ད་དེ་རིང་བཤད་ཡོང་དོན་གི་རྩ་བ་དེ་ནི་བཤད་གི་འདོན་རྒྱུ་དེ་དེ་སེ་མ་ཐུབ་ལ་བ་ལ་བའི་ཟིག་ཡིན་ན་དེ་ཅི་བཤད་གཏོལ་མེད་དུ་གྱུར་འགྱོ་གི། དེའི་ད་དུང་ཡང་སྐད་ཆ་ཁ་ཤས་རེ་ཁ་རེ་ཐུག་གི་འདྲ་ན་ངར་ཅིག་གི་སྒྲུབ་ཁོ་ཚིག་ཡན་ཆོད་ཡོངས་རྫོགས་ཁ་ཟིག་ཐུག་གོ་ན་ཡང་ནི་ངར་ཅིག་གི་བཤད་དེ་མཐར་ཕྱིན་མེད་ན་དཀའ་མོ་ཞིག་དེ་རེད། དེ་ལྟར་ཚང་མས་ཡང་ནི་དེ་བཞིན་ཚང་ར་ཞིག་དེ་བཀའ་དྲིན་ཆེ་དང་ངོ་མ་ཅང་གི་དོན་དུ་ཤེས་ནི་མེད། རྒྱུན་ལུགས་མཁན་སྤྲུལ་རྣམ་པའི་ཚེགས་ཉི་མ་རེ་ནི་དེ་ཡང་བསམ་གྱིས་མི་ཁྱབ་པ་རེད། དེ་དུས་རྒྱུན་དུ་ཡང་དང་ནི་ང་ངོ་མ་ཅང་གི་ནི་དབོན་ཚར་ཟིག་ལོང་ཚར་ཟིག་ཞ་ཚར་ཟིག་ད་ངོ་མ་བསམ་ན་ངས་ཅི་བསམ་གི་ཟིག་ག་ཁྱེད་ཞོག་ད་ནི་ད་དབེན་གནས་རི་ཁྲོད་ཅིག་ལ་སོང་བ་ན་ད་དབེན་གནས་རི་ཁྲོད་ཅིག་ལ་སོང་བ་ན་ད་ང་རང་བཟའ་མི་གསུམ་པོ་ལུས་གི་འདའ་རེ་ལུས་རྟེན་ཞིག་དེ་འདྲས་སོང་སྟེ། ད་འདི་མ་མོ་ངས་ཁྱེར་བཞག་ཟེར་ཅིག་མ་གི་ད་ངར་ཆེ་གི་ད་ཟེར་ན། ད་ནང་གི་ཁྲིད་པའི་སྤྱོད་པ་མིན་ན་ཡིན་ཁ་འདྲ་ཟིག་ཡིན་ནི་སུ་ལ་ཡང་འབྲེལ་གི་མེད་འདུག་བསམ་གི། ད་དེ་རེ་བ་མ་གི་རེད། ཞ་བོ་རེད། ད་ཞ་བོ་ཟིག་གང་འགྱོ་རེད། ལོང་བ་ཟིག་གང་འགྱོ་རེད། སུས་གི་དབུ་རེད། དབེན་གནས་རི་ཁྲོད་ད་རེ་བ་ཅིག་ག་མ་གི་ད། ད་མདོར་ན་སུ་ལ་ཡང་ཐུགས་ཁྲལ་མེད་པའི་སྐྱིད་པོ་ཡིན་ད་ནི་བསམ་གི་དེ་ད་གྲ་སྒྲིག་འདྲ་ར་ཟིག་བསམ་གི་ད་ནི་རེད། ད་ངོ་མ་ང་སུ་ལ་ཡང་མི་ཐུག་ག་འདུག་གི་དེ། ནང་གི་མི་སེར་བོད་མི་མང་གི་ཡང་ན་བསམ་ཤེས་བྱེད་གི། རྒྱ་གི་ནི་འགོ་ཁྲིད་རྣམས་ཀྱིས་ཀྱང་བསམ་ཤེས་བྱེད་གི། མི་ཐུག་གི་མི་རིག་གི་ཟེར། དེ་ང་སོང་ན་ཡང་ན་ཚིག་ག་ཁོ་མྱི་མང་བོ་ཚོགས་གི་ཆོས་ཟིག་གི་མགོ་རུ་གི་ཁྱེད་རང་ཟེར་ཡང་ན་ཚིག་ག་ང་ད་ཚིག་གཅིག་ལ་མི་ཐུག་གི་ན་ཡང་ན་ཚིག་ག་གི་ཆོས་ད་བྱེད་གི་ཐུག་ག་མི་འཇོག་གི་ཟེར། ངོ་མ་བཤད་ན་ད་ངར་གི་རང་ལུས་འདོད་པ་གང་ངར་གི་ལ་མི་དབང་། ངར་གི་དུ་བསམ་གི། ཁྱད་པར་དུ་ཡང་ནི་ད་སློབ་གྲྭ་འདི་ཚོ་ལས་འགན་འདི་ཀི་རིས་ག་རེ་བྱུང་ན་ནི་ཆབ་ཀྲུག་གི་ཀྲུའུ་ཞི་གི་མྱིང་ལ་བཏགས་ཀྱི་དང་ད་ངན་ཆོས་ད་ཀིར་སང་གི་གོ་རྟོགས་ཆེ་རེ་བཞིན་ནོ། རྒྱལ་ཁམས་རིམ་པའི་ཕྱོགས་ནས་མངགས་ཡོད། ཡ་ད་དེ་ཆོས་ཕྱོགས་མངགས་ཏེ་རྒྱལ་ཁམས་ཀྱི་ནང་ཡང་མི་འཇོག་གོ། དེ་རེད། ད་ནི་ད་རྒྱལ་ཁམས་རིམ་པའི་ལས་དོན་གྱི་ཕྱོགས་ནས་ངའི་སྒོར་མོ་ཚང་མ་རྩིས་སྤྲོད་སྒོ་ནས་སོང་ཡོད། དེ་ད་ཧན་ཆུ་གོ་རྟོགས་ཤིག་ཀྱང་མི་ལེན་པའི་དེའི་སྒོ་ནས་དེ་ཀྱང་ནི་ངེས་པར་དུ་ནི། ད་རེ་བ་རྒྱ་དེ་ཞིག་གི་མ་ར་སྐད་ཉན་ནི་མ་རེད། ད་ནི་རྒྱབ་རུང་མ་རྒྱབ་རུང་ཡི་གེ་ས་ཟག་ཅིག་གི་ནང་དུ་ཧན་ཆོད་ཀྱི་ནི་ནམ་ཞིག་ཡང་ཐག་བཅད་ཀྱི་བོ་དེ། ཆབ་ཀྲུག་ཀྲུའུ་ཞི་ཡང་དེ་རེད། ད་སློབ་གྲྭ་ནང་གི་འདི་མོ་འདྲ་ཞིག་ད་དེ་ཐང་རེ་ནི་ཀྲུའུ་ཞི་དེ་ཡིན་ནི་དགའ་ནི་འདྲ། ཐང་རེ་ནི་མིན་ནི་དགའ་ནི་འདྲ། དེ་ལའང་ཟེར་ཐག་མི་ཆོད། ད་རང་གི་ནི་ཁ་གཅིག་ཀྱང་བཀྱག་མ་མྱོང་། ང་ཀྲུའུ་ཞི་ནང་གི་འདུག་གི་རེ་བ་ཡིན་ཟེར་མ་མྱོང་། ང་མར་ཧུད་ཀྱི་རེ་བ་ཡིན་ཟེར་མ་མྱོང་། ད་བླ་མ་དཀོན་མཆོག་གསུམ་གྱི་བཀའ་ཞིག་ག་ཅིག་མཛད་དུ་ཁྱེར་ལོང་། ད་དུ་མི་ཁ་དཔེ་འདྲ་ཡང་མི་ཐོན་གི། ད་ཧྲོན་འདུག་བསམ་མི་ཐུབ་བསམ་པ་ཡིན། ད་བསམ་གྱི་བོ་དེ་ཐུབ་བསམ་གི། ད་ང་ས་ཆ་གཞན་ན་མི་ཐོན་གི། ད་རྐྱེན་གྱིས་གྱེར་ན་ཞག་གསུམ་རེད། ད་ངོ་མ་ང་ཡིན་རང་བོ་ཟིག་འཇིག་རྟེན་ཁམས་འདི་དོ་ལོང་མེད་ནོ་ང་ངར་གི་ཧ་གོ་གི། ད་ང་འཇིག་རྟེན་ཆོས་བརྒྱད་ཀྱི་ཡུལ་ལས་འདས་ད། ང་འཇིག་རྟེན་ཆོས་བརྒྱད་མི་སྒྲུབ་ནི་ཟིག་མ་རེད། མི་བསམ་ནི་ཟིག་མ་རེད། ད་ནི་འཇིག་རྟེན་ཆོས་བརྒྱད་སྒྲུབ་པའི་ལོང་ཁོམ་ང་ལ་ཡོད་མ་ཐག་དེ་ནས་བཟུང་སྟེ་ང་འཇིག་རྟེན་ཕ་རོལ་གྱི་ཡུལ་ར་འགྲོ་རྒྱུ་བོ་དོན་ན། ད་རང་ཐབས་བཞག་ན་ལོ་ལྔ་དྲུག་དྲུག་བདུན་ཟེར་བ་གི་དང་། ད་ཕལ་ཆེར་ལོ་66་ཟེར་གྱི་དེ་འཇའ་ལུས་ཆུང་ཆུང་འདི་ངར་གི་དེ་མོ་བསམ་ཁྲིམས། སྤྲུལ་སྐུ་དབང་ཆེན་ཉི་མའི་ལུང་བསྟན་ནང་ན་60་ནས་དྲུག་ནས་དཔའ་རུ་འགྲོ། འགྲོ་ཁམས་ཀྱི་རྒྱ་མཚོ་མ་སྟོངས་བར། དེ་བྲིས་ནི་བྲིས་པའི་གཞན་དོན་བྱེད་ཟེར་བ་གི་དེ་མིན་ནི་གཏེར་སྟོན་ཆུང་ཆུང་ཟིག་གི་རེ་རིག་ནམ་གྱི་སྤྲོ་དོན་ལ་མི་འགྱུར་ཡི་གེ་ཨ་ཡང་གི་ཟེར་བ་གི་ད་ན་ནང་ཏོ་ཙི་གེ་ཆེ་བ་རེད་ད་ནི་ད་དུ་སོ་པར་གྱི་ཐ་ནས་འཛག་གི་རྫོང་གསར་ཀུན་བཟང་ཉི་མའི་དྲུག་བ་གམ་བསྟོད་པའི་རྟེན་འབྲེལ་གྱིས་ཡིད་ངན་བླང་བའི་བཞེད་དོན་འགྲུབ། ཞིང་དུ་མ་ཐལ་ལར་ཨེ་མར་མར་ཟེར་བ་དྲུག་ཅུའི་བསྟོད་ཟེར་བ་གི་མིན་རེ་རིག་ཅིག་ཟེར་མ་གི། ད་དེ་ཡིན་ན་ཡང་ནི་ད་ང་འཇིག་རྟེན་ཚེ་འདི་ཡུན་རིང་བོ་རིང་བོ་ཟིག་གི་འདུག་ས་མ་གི། ད་ད་གྲོང་འདྲ་གི་མ་ཚད་གྲོང་འདྲ་གི་སྙིང་ནི་འདྲ་གི་ནི། ཆིག་སྟེ་ངན་པ་ཡིག་ད་ནི་ང་བདག་གི་སྐྱོང་གི་མ་གཏོགས་མི་ནི་དྲག་གི་ནི་གི་ད་དེ་མོ་ཟིག་མི་ཅིག་ཆི་ལིང་འདི་ལི་མི་ལག་གི། དེ་རེད་སྙིང་རྗེ་ཟེར་བཞག་ད། ངོ་མ་འདི་མ་མོ་གཉིས་ཀ་སྙིང་རྗེ་གི་ཁྱད་པར་དུ་མི་འགྲོ་འདྲ་ཟིག་ག་བྱས་བཞག་ད་ནི། ད་ལ་ཕལ་ཆེར་གྱིས་ཅི་ར་ཤང་བ་དང་ནི་ཞ་ཞི་ཞ་ཞི་འདྲ་ལོག་བ་གི་འདི་འུ་དག་མེད་ཚིག་ཏུ་ཕྱིར་དུ་སྟེར་གི་བོ་དེ་ཡ། གཏན་ནི་ད་ཉང་རང་ཡིན་ན་ད་ནི་མི་ཚེ་གང་བོ་ལ་འགྲོ་ཡི་སོང་ནི་རེད། ད་ཕ་ཡང་ནི་སྤྱིར་གི་ད་ནི་ངར་སྐད་ཡང་ནི་དམངས་གཙོ་བཅོས་བསྒྱུར་རིག་གནས་གསར་བརྗེ་ཆེན་མོའི་ད་ཚོ་ཡང་གོ་རྟོགས་རེ་རེ་གཉིས་རེ་ལག་གི་སྟེང་ནས་ཧ་ར་ཡང་ནི་དག་སོ་སྐྱེ་ཡུག་ད།